དོགས་གཅོད་གཉིས་པ་དེ་ལ་ཡང་། ད་བདག་མེད་གཉིས་རྟོགས་པའི་རིམ་པ་ཟེར་ན་ཡང་མི་འདུག་རྟོགས་དཀའ་སླ་ཟེར་ཡང་ད་དེ་འདྲའི་གི་ཁྱད་པར། སྤྱོད་འཇུག་དྭགས་ཁྲིད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་བདག་མེད་གཉིས་ལ་རྟོགས་དཀའ་སླ་གི་ཁྱད་པར་མེད་གསུངས་ཡོང་གི་འདུག་བ། བྱས་ན་སྤྱོད་འཇུག་རྣམ་བཤད་ནང་ལོགས་ལ་ཡང་བདག་མེད་གཉིས་ལ་རྟོགས་དཀའ་སླ་མེད་དེ། གཞི་གང་ཟག་དང་ཕུང་པོ་ལ་ཡང་རྫས་ཡོད་དང་བཏགས་ཡོད་ཀྱི་ཕྲ་རགས་མི་འབྱེད་ལ། དགག་བྱ་ཡི་ཆོས་བདག་ལ་ཕྲ་རགས་ཀྱི་ཁྱད་པར་ཡང་མི་འབྱེད་པས་སོ་གསུངས་ཡོང་གི་འདུག་བྱས་ན་དེ་འདྲ་ཡིན་པ་སོང་ཙང་སྤྱོད་འཇུག་རྣམ་བཤད་ནང་ལ་བྱས་པ་ཡིན་ན་བདག་མེད་པ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ལ་ཡང་རྟོགས་དཀའ་སླ་ཡང་ཁྱད་པར་ཡོད་མ་རེད། དེ་གསུངས་ཡོང་གི་འདུག་ཡིན་ན་ཡང་རྗེ་རིན་པོ་ཆེ་གིས་ལམ་རིམ་ལྷག་མཐོང་ཆུང་བ་གི་ནང་ལོགས་ལ་ཡང་བདག་མེད་གཉིས་ལ་རྟོགས་དཀའ་སླ་གི་ཁྱད་པར་ཡོད་པ་གསུངས་ཡོང་གི་འདུག་ལམ་རིམ་ལྷག་མཐོང་ཆུང་བ་ནང་ལ་མར་ལུང་དྲངས་པ་ཡིན་ན། གཞི་གང་ཟག་དང་ཆོས་ཀྱི་སྟེང་དུ་ངེས་རྒྱུ་ཡི་བདག་མེད་ལ་ཕྲ་རགས་མེད་ཀྱང་། ཁྱད་གཞི་ཡི་གནད་ཀྱིས་གང་ཟག་གི་སྟེང་དུ་ངེས་སླ་ལ། ཆོས་ཀྱི་སྟེང་དུ་ངེས་དཀའ་བའི་ཕྱིར་ཏེ། དཔེར་ན་ཆོས་ཀྱི་བདག་མེད་དེ་རྨི་ལམ་སོགས་ཀྱི་སྟེང་དུ་ངེས་དཀའ་ཞིང་། གཟུགས་བརྙན་སོགས་ཀྱི་སྟེང་དུ་ངེས་སླ་བས། དེས་ན་ལྷག་མིན་གྱི་སྟེང་དུ་བདག་མེད་གཏན་ལ་འབེབས་པར་དཔེ་འཇུག་པ་བཞིན་ནོ་གསུངས་ཡོང་གི་འདུག་བྱས་ན་དེ་ཡིན་དུས་བདག་མེད་གཉིས་ལ་ཕྲ་རགས་ཡོད་མ་རེད། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ལ་ཕྲ་རགས་མེད་པ་བྱས། ད་རང་རྒྱུད་པ་མན་ཆད་ཀྱིས་ནི་ཕྲ་རགས་བཞག་གི་ཡོད་རེད་བ། རེད་དེ་ཡིན་ནའི་ཐལ་འགྱུར་ལུགས་ལ་ཡང་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཕྲ་རགས་མེད་པ་བྱས། མེད་ནི་ཕྲ་རགས་མེད་དེ་ཡིན་ན་ཡང་རྟོགས་དཀའ་སླ་ཡོད་རེད། བྱས་ཙང་ག་རེ་རེད་ཟེར་དུས་ཁྱད་གཞི་ཡི་གནད་ཀྱིས་གང་ཟག་གི་སྟེང་དུ་བདག་མེད་པ་དེ་ངེས་སླ་བ་དང་ཆོས་ཀྱི་སྟེང་དུ་བདག་མེད་པ་དེ་ངེས་དཀའ་བ་རེད་གསུངས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཡང་སྤྱོད་འཇུག་རྣམ་བཤད་དང་ཕར་ཚུར་སྒྲིག་བྱས་ནས་དོགས་གཅོད་ཅིག་བྱེད་ཡ་ཡིན་འདུག་བ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཡང་དེའི་ཐོག་ལ་ཡང་ག་རེ་ཟེར་དགོས་རེད། ལན་རྒྱག་ཡོང་དུས་ག་ལ་ཡང་བྱས་ཙང་བདག་མེད་པ་གཉིས་པོ་དེ་ཁྱད་གཞི་ཡི་དབང་དུ་བྱས་ན་རྟོགས་དཀའ་སླ་ཡོད་པ་དང་། དགག་བྱ་ཡི་རྣམ་པའི་གི་བདག་གི་དབང་དུ་བྱས་ན་ཨ་ནི་ག་རེ་ཟེར་དགོས་རེད། ཕྲ་རགས་མེད་པ་ཡིན་སོང་ན་རྟོགས་དཀའ་སླ་མེད། བྱས་ཙང་འདི་འདྲ་ང་ཚོས་གཟིགས་སང་ཟིན་ཡོང་དུས་ག་ལ་ཡང་ཡང་འདི་འདྲའི་ཅིག་གསུང་གི་འདུག་ད་དེ་དོགས་གཅོད་རེད། བྱས་ན་སྤྱོད་འཇུག་རྣམ་བཤད་ནང་ལོགས་ལ་ཡང་རྟོགས་དཀའ་སླ་མེད་གསུང་ཡ་དེ་དགག་བྱ་ཡི་རྣམ་པའི་བདག་གི་དབང་དུ་བྱས་ནས་རྟོགས་དཀའ་སླ་མེད་གསུངས་པ་རེད། རྒྱུ་མཚན་ག་རེ་ཟེར་ན་དགག་བྱའི་རྣམ་པའི་བདག་དེ་ལ་ཡང་ཅིག་ཕྲ་རགས་མེད་པ་ཡིན་སོང་ཙང་དེའི་རྒྱུ་མཚན་བྱས་ནས་རྟོགས་དཀའ་སླ་ཡོད་མ་རེད། ད་ལྟ་རྗེ་རིན་པོ་ཆེའི་ལམ་རིམ་ལྷག་མཐོང་ཆུང་བ་གི་ནང་ལོགས་ལ་ཡང་བདག་མེད་གཉིས་ལ་རྟོགས་དཀའ་སླ་ཡོད་གསུང་ཡ་དེ་ཁྱད་གཞི་ཡི་གནད་ཀྱིས་རྟོགས་དཀའ་སླ་ཡོད་གསུང་གི་ཡོད། བྱས་ན་དེ་གི་ལམ་རིམ་ལྷག་མཐོང་ཆེན་པོ་ཁོ་རང་ནང་ལ་ཡང་ཚིག་པ་གསུངས་ཡོད་ན། གཞི་གང་ཟག་དང་ཆོས་ཀྱི་སྟེང་དུ་མེད་གཞི་ཡི་བདག་མེད་ཕྲ་རགས་མེད་ཀྱང་ཁྱད་གཞི་ཡི་གནད་ཀྱིས་གསུང་གི་འདུག་བྱས་ན་ཁྱད་གཞི་གང་ཟག་གི་སྟེང་དུ་ཨ་ནི་རང་ངོས་ནས་མེད་པ་དང་། ཁྱད་གཞི་ཕུང་པོ་གི་སྟེང་དུ་རང་ངོས་ནས་མེད་པ་གཉིས་ཀྱི་ནང་ལོགས་ལ་ཡང་ཁྱད་གཞི་གང་ཟག་གི་སྟེང་དུ་རང་ངོས་ནས་མེད་པ་དེ་ངེས་སླ་བ་བྱས། རྒྱུ་མཚན་ག་རེ་ཟེར་ན་དེ་གང་ཟག་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་དགག་བྱ་ངོས་འཛིན་བྱས་ཡོད་དེ་ཁོ་ངོས་འཛིན་སླ་ག་དང་ཕུང་པོ་བདག་ཏུ་གྲུབ་པའི་བདག་འཛིན་ངོས་འཛིན་བྱས་པ་དེ་ངེས་དཀའ་བ་དེ་འདྲའི་གསུངས་ཡོང་གི་འདུག་བ། རྒྱུ་མཚན་ག་རེ་ཟེར་ན་ངར་འཛིན་ལྷན་སྐྱེས་དེ་རྒྱུན་རིང་ལ་ཤུགས་དྲག་པ་དེ་ཡོང་གི་ཡོད་རེད། ང་ཚོ་ཕུང་པོ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་དང་ང་བདེན་པར་གྲུབ་པ་འཛིན་པའི་བདག་འཛིན་ཟེར་ན་བདེན་འཛིན་གཉིས་པོ་དེ་ཤུགས་དྲག་ལ་རྒྱུན་རིང་བ་དེ་ང་ལ་དམིགས་ནས་བདག་ལ་དམིགས་ནས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཟེར་ན་ཡང་མི་འདུག་རང་ལ་ཚུར་ཐོག་ཏུ་གྲུབ་པ་ཟེར་ན་ཡང་མི་འདུག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཟེར་ན་ཡང་མི་འདུག་ཆོས་ཀྱི་བདག་ཏུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་རྒྱུན་རིང་ལ་ཤུགས་དྲག་པ་ཡོད་པ་ཡིན་སོང་ཙང་དེ་ཡི་ག་རེ་ཟེར་དགོས་རེད། ཁྱད་གཞིའི་གནད་ཀྱིས་བྱས་ན་དེ་ཡོད་པ་ཡིན་སོང་ཙང་དེ་ལ་བརྟེན་ནས་དགག་བྱ་ངོས་འཛིན་གྱི་དེ་ཡང་ངོས་འཛིན་སླ་ག་ཡོད་པ་ཡིན་སོང་ཙང་ཞེས་རྟོགས་སླ་བ་རེད་མ་གཏོགས་ལ་ཡང་དགག་བྱ་ཡི་རྣམ་པའི་ད་ཕྲ་རགས་ཡོད་མ་རེད། དེ་འདྲ་ཡང་གསུང་སྟངས་ཡོང་གི་འདུག་བ། དེ་ལྟར་ངེས་དཀའ་སླ་གི་ཐོག་ལ་ཡང་དོགས་གཅོད་བྱས་པ་ཡིན་ན་འོ་འདུག་ཟེར་ནས་ངེས་དཀའ་སླ་ཡོད་པའི་གསུང་ཡ་དང་ངེས་དཀའ་སླ་མེད་གསུང་ཡ་གི་ད་གསུང་མི་འདྲ་གཉིས་ཡོང་གི་འདུག་བ། ད་བདག་མེད་གཉིས་རྟོགས་པའི་གོ་རིམ་ལ་བྱས་པ་ཡིན་ན། ད་ཡང་བདག་མེད་གཉིས་རྟོགས་པའི་གོ་རིམ་ལ་གསུང་ཡོང་དུས་ད་ཡིག་ཆ་ཁག་དང་ཚང་མ་ནང་ལ་མི་མཐུན་པ་ཡོང་གི་ན། སྤྱིར་བཏང་ནས་ད་ལྟ་ང་ཚོ་ཡབ་སྲས་གསུམ་གྱི་གསུང་ནང་ལ་བྱས་པ་ཡིན་ན་དང་པོ་ཆོས་ཀྱི་བདག་མེད་རྟོགས་པ་ཡིན། ཨ་ནི་ད་གིན་ང་ཚོ་དགོངས་པ་རབ་གསལ་ཁོ་རང་ནང་ལ་ད་གིན་ང་ཚོ་ལུང་དྲངས་པ་ནང་ལོགས་ལ་ཡང་བྱས་ན་ཕུང་པོ་བདེན་པར་གྲུབ་པ་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་པས་གསུངས་ཡོད། ཨ་ནི་ལྟག་ཆོད། གང་ཟག་བདེན་པར་གྲུབ་པ་བདེན་འཛིན་གྱི་ཞེན་ཡུལ་སུན་མི་ཕྱིན་པས་གསུངས་ཡོད་ལ། བྱས་ན་གདགས་གཞི་ཕུང་པོ་བདེན་པར་ཞེན་པའི་ཞེན་ཡུལ་སུན་མི་ཕྱིན་ན་ལྟག་ཆོད་གང་ཟག་བདེན་པར་ཞེན་པའི་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་མི་ཕྱིན་པས་གང་ཟག་གི་བདག་མེད་མ་རྟོགས་པའི་ཕྱིར་གསུངས་ཡོད་དུས། བྱས་ན་ཕུང་པོ་གདགས་གཞི་ཕུང་པོ་བདེན་པར་ཞེན་པའི་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་ན་ལྟག་ཆོད་གང་ཟག་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་སུན་མ་ཕྱིན་པས་ཁྱབ་ཀྱི་ཡོད་ན་ནི། དང་པོ་ཆོས་ཀྱི་བདག་མེད་རྟོགས་དགོས་པ་གསུངས་ཡོང་གི་འདུག་བ། འོ་དེ་ཆོས་ཀྱི་བདག་མེད་སྔོན་ལ་རྟོགས་དགོས་པ། འོ་འདུག་སེ་ལུང་། དགོངས་པ་རབ་གསལ་ལུང་གཅིག་དྲངས་ཡོང་གི་རེད། འོ་ད་འདུག་སེ་བྱས། དེ་ནས་དེ་དང་མཉམ་དུ་ལ་ཡ། ལེགས་བཤད་སྙིང་པོ་ནས་དེ་འདྲ་འདྲ་ཅིག་དོགས་གཅོད་ད་ག་ཚོད་གསུངས་ཡོང་གི་འདུག་བ། དེ་ལེགས་བཤད་སྙིང་པོ་ལ་བྱེད་ཀྱི་ཡིན་ན། ཨ་ནི་ཆོས་བདག་གྲུབ་མཐའ་ཡོད་པ། ཆོས་བདག་གྲུབ་མཐའ་ཡོད་པ་ཁས་ལེན། གྲུབ་མཐའ་ཡོད་པ་ཁས་ལེན་ན། གང་ཟག་གི་བདག་མེད་རྟོགས་པ་འོང་ས་མེད་པས་ཞེ་ན། འཇུག་འགྲེལ་ལས་ཀྱང་ཆོས་ལ་བདག་ཏུ་འཛིན་པའི་བདག་ཏུ་འཛིན་པ་མི་འདོར་རོ། མི་འདོར་ན་ཟེར་ན། ཆོས་ལ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མི་འདོར་ན། གང་ཟག་གི་བདག་མེད་མི་རྟོགས་པར་གསུངས་སོ་གསུངས་ཡོང་གི་འདུག་རྒྱུ་མཚན་དེ་ལ་ག་རེ་བཀོད་བྱས་ཟེར་ན། ཆོས་བདག་གྲུབ་མཐའ་ཡོད་པ་ཁས་ལེན་ན། ཆོས་ཀྱི་བདག་ཏུ་གྲུབ་པ་གྲུབ་མཐའ་ཡིས་ཁས་ལེན་ཡོད་པ་ཡིན་ན། ཨ་ནི་གང་ཟག་གི་བདག་མེད་རྟོགས་པ་འོང་ས་མེད་པས་ཞེ་ན། འཇུག་འགྲེལ་ལས་ཀྱང་ཆོས་ལ་བདག་ཏུ་ཨ་ནི་འཛིན་པ་མི་འདོར་ན། ད་ཆོས་ཀྱི་བདག་འཛིན་མ་དོར་ན། ཨ་ནི་གང་ཟག་གི་བདག་མེད་མི་རྟོགས་པར་གསུངས་སོ་གསུངས་དུས་ག་ལ་ཡང་འདི་གི་ད་ལྟ་སྤྱོད་འཇུག་རྣམ་བཤད་ཀྱི་འཇུག་པའི་རྣམ་བཤད་ཀྱི་ལུང་དེ་དང་། ཨ་ནི་ལེགས་བཤད་སྙིང་པོའི་ལུང་འདི་གཉིས་ལ་བརྟེན་ནས་ཡང་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཀྱི་ནང་ལོགས་ལ་ཡང་ཆོས་ཀྱི་བདག་མེད་སྔོན་ལ་རྟོགས་པ་དང་གང་ཟག་གི་བདག་མེད་རྗེས་སུ་རྟོགས་པའི་གོ་རིམ་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། ད་དེ་ནས་ང་ཚོ་ཡོངས་གྲགས་མང་ཆེ་བ་བྱས་པ་ཡིན་ན་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀྱི་ནང་ལོགས་ལ་ཡང་གང་ཟག་གི་བདག་མེད་སྔོན་ལ་རྟོགས་དགོས་པ། ཆོས་ཀྱི་བདག་མེད་རྗེས་སུ་རྟོགས་པ་དེ་ལུང་དྲང་དགོས། ད་གིན་ང་ཚོ་ལམ་རིམ་ལྷག་མཐོང་ཆུང་བ་ནང་ལ་ལུང་། ད་གིན་ང་ཚོ་ལམ་རིམ་ལྷག་མཐོང་ཆུང་བ་གི་ལུང་ངོ་བཤུས་གཅིག་ནང་ཚང་མ་ད་ག་རང་ལ་ཡོད་རེད། ཞེས་ལམ་རིམ་ལྷག་མཐོང་ཆུང་བ་དེ་གསུངས་ཡོང་གི་ན། བདག་འཛིན་གཉིས་ཀྱི་སྤྱི་རིམ་ལ། ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་ལྕི་ཡང་། བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ལ་འཇུག་པ་ན་སྔོན་དུ་གང་ཟག་གི་བདག་མེད་ལྟ་བ་ལྕི་ནས་དེའི་འོག་ཏུ་ཨ་ནི་ཆོས་ཀྱི་བདག་མེད་ཀྱི་ལྟ་བ་ལྕི་དགོས་སོ་གསུངས་ཡོང་གི་འདུག་བ། བྱས་ན་དེ་ཡིན་རེད། བདག་མེད་གཉིས་རྟོགས་པའི་རིམ་པ་བྱས་ནས་དང་པོ་གང་ཟག་གི་བདག་མེད་རྟོགས། དེ་ནས་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡོད་པ། དེ་ག་ནང་བཞིན་གྱི་ང་ཚོ་ཏིང་ངེ་འཛིན་རྒྱལ་པོ་ནང་ལོགས་ཇི་ལྟར་ཆོས་ཀྱི་བདག་གིས་འདུལ་བྱེད་ན། ཤེས་པ་དེ་བཞིན་ཀུན་ལ་བློ་སྦྱར་བྱ་ཟེར་བ། དེ་ག་ནང་བཞིན་མདོར་བསྡུས་པ་བྱས་ནས་བདག་ཅི་འདྲ་བ་དེ་འདྲ་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཅི་འདྲ་བ་དེ་འདྲ་བ་ཨ་ནི་ཆོས་ཀུན་ཤེས་གསུང་གི་ཡོད་བ། དེ་ག་ནང་བཞིན་ང་ཚོ་དབུ་མ་རིན་ཆེན་ཕྲེང་བ་ནང་བྱས་ནས་གཅིག་པུ་མཁའ་འགྲོ་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་འདུས་བྱས་ཡང་དག་ཉིད་དུ་མིན། འདུས་བྱས་ཡང་དག་ཉིད་དུ་མིན་ཟེར་གྱི་ཡོད་བ། བྱས་ཙང་གཅིག་པུ་མཁའ་འགྲོ་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དང་པོ་གང་ཟག་གི་བདག་མེད་བྱས། དེ་ནས་ཨ་ནི་ཆོས་ཀྱི་བདག་མེད་གསུང་གི་ཡོད་རེད་བ། གཅིག་པུ་མཁའ་འགྲོ་འདུས་པའི་ཡང་དག་མ་ཡིན། དེ་བཞིན་ཁམས་ནི་རེ་འདུས་བྱས་ཡང་དག་ཉིད་དུ་མིན། འོ་ལུང་དེ་དང་། ཡང་ལེགས་བཤད་སྙིང་པོ་ནང་ལ་བྱས་པ་ཡིན་ན། བྱས་ན་ལེགས་བཤད་སྙིང་པོ་ནང་ལ་ཡང་ཐོག་མར་གང་ཟག་ལ་རྣམ་པ་བདུན་དུ་བཙལ་ནས་མི་རྙེད་པ། རང་གི་ཕུང་པོ་ལ་བརྟེན་ནས་འདོགས་པ་འདིས་གོ་སླ་བས་ཁྲིད་པའི་རིམ་པ་ཡང་དེ་བཞིན་ནོ་གསུང་གི་འདུག་བྱས་ཙང་ཐོག་མར་ང་ཚོས་བདག་མེད་གཉིས་ལ་འཇུག་ཡོང་དུས་ག་ལ་ཡང་ཁྲིད་པའི་རིམ་པ་ག་བ་ནས་ཁྲིད་དགོས་རེད་ཟེར་དུས་བྱས་ན་ཐོག་མར་གང་ཟག་གི་སྟེང་དུ་ཨ་ནི་རྣམ་པ་བདུན་དུ་བཙལ་ནས་མི་རྙེད་པ་རྟོགས་པ་ལ་བརྟེན་ནས། ཨ་ནི་གང་ཟག་ཟེར་མཁན་དེ་རང་གི་ཕུང་པོ་ལ་བརྟེན་ནས་འདོགས་པ་ཙམ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་ཟེར་ན་ཡང་མིན། རང་ལ་ཚུགས་ཐུབ་ཀྱིས་གྲུབ་པ་མེད་པ། འོ་དེ་བསྟན་བྱས་ནས་ག་རེ་ཟེར་དགོས་རེད། གདུལ་བྱ་ཁྲིད་པའི་རིམ་པ་ཡང་གང་པོ་གང་ཟག་གི་བདག་མེད་ནས་ཡང་ཁྲིད་དགོས་རེད་གསུང་གི་འདུག་བྱས་ན་གོ་སླ་བས་ཁྲིད་པའི་རིམ་པ་ཡང་དེ་བཞིན་ནོ་གསུངས་ཡོང་གི་འདུག་ད་ག་ནང་བཞིན་གྱི་རྩ་ཤེ་ཊཱིཀ་ཆེན་ནང་ལ་བྱས་པ་ཡིན་ན་ཡང་ཐོག་མར་གང་ཟག་གི་བདག་དང་བདག་གི་བར་འཛིན་པའི་མ་རིག་པ་གི་ཡུལ་མེད་པ་གཏན་ལ་ཕབ་དགོས་ལ། དེ་ཡང་རང་བཞིན་18་པ་གིས་བསྟན་ཏོ། འོ་དེ་གསུངས་ཡོང་གི་འདུག་བྱས་ན་དེ་ཡིན་ཙང་རྩ་ཤེ་ཊཱིཀ་ཆེན་ནང་ལ་བྱས་ནས་ཐོག་མར་གང་ཟག་གི་བདག་དང་བདག་གི་བར་འཛིན་པའི་མ་རིག་པའི་ཡུལ་མེད་པ་གཏན་ལ་འབེབས་དགོས་པ་དེ་ཡང་རྩ་བ་ཤེས་རབ་ཀྱི་རྩ་བ་ཤེས་རབ་རང་བཞིན་18་པ་ནས་བསྟན་ཏོ་གསུངས་ཡོང་གི་འདུག་དེ་ག་ནང་བཞིན་གྱི་ལམ་རིམ་ལྷག་མཐོང་ཆུང་བ་ནང་ལོགས་བྱས་པ་ཡིན་ན་ཡང་། ཚིག་གསལ་དང་བུདྡྷ་པཱ་ལི་ཏས་བརྟགས་ཀྱང་། དེ་ཁོ་ན་ཉིད་ལ་འཇུག་པ་ན། ཐོག་མར་གང་ཟག་གི་བདག་མེད་ནས་འཇུག་པར་བཤད་པའི་ཕྱིར་དང་། བྱས་ན་ཞི་བའི་ལྷས་ཀྱང་དེ་བཞིན་དུ་གསུངས་པའི་ཕྱིར་རོ་གསུང་གི་འདུག་བྱས་ན་གང་ཟག་གི་བདག་མེད་གཉིས་ཀྱི་ནང་ལ་གང་ཟག་བདག་མེད་ཆོས་ཀྱི་བདག་མེད་གཉིས་རྟོགས་པའི་རིམ་པ་བྱས་པ་ཡིན་ན། རྣལ་འབྱོར་པ་རྣམས་ཀྱིས་འཇུག་ཡོང་དུས་ག་ལ་བྱས་ན། དཔལ་ལྡན་ཟླ་འོད་ཀྱི་དབུ་མ་ཚིག་གསལ་དང་། དེ་ག་ནང་བཞིན་གྱི་བུདྡྷ་པཱ་ལི་ཏ་དང་། དེ་ག་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཤཱནྟི་དེ་བ་གི་ད་གང་སྤྱོད་འཇུག་དང་། དེ་འདྲའི་སྐབས་ལ་ཡང་དེ་ཁོ་ན་ཉིད་ལ་འཇུག་ཡོང་དུས་ཐོག་མར་གང་ཟག་གི་བདག་མེད་ནས་འཇུག་དགོས་ཀྱི་ཡོད་པ་དེ་གསུངས་བཞག་གསུངས་ཡོང་གི་འདུག་བྱས་དེ་འདྲ་ཡིན་པ་སོང་ཙང་བདག་མེད་གཉིས་ལ་ཡང་རྟོགས་པའི་གོ་རིམ་གསུངས་ཡོང་དུས་ག་ལ་ཡང་། ད་ལྟ་གཞུང་ཚན་ཁག་ཁ་ཤས་ཀྱི་ནང་ལོགས་ལ་ཡང་དང་པོ་གང་ཟག་གི་བདག་མེད་རྟོགས་པ་ལ་འཇུག་བྱས་ནས་དེ་ནས་རྗེས་སུ་ཆོས་ཀྱི་བདག་མེད་རྟོགས་ཡ་གསུངས་ན་གཅིག་བྱས། ཡང་གཞུང་ཚད་མ་ཁ་ཤས་ཀྱི་ནང་ལོགས་ལ་ཡང་དང་པོ་ཆོས་ཀྱི་བདག་མེད་རྟོགས་ནས་དེ་ནས་གང་ཟག་གི་བདག་མེད་རྟོགས་པ་དགོས་ཀྱི་ཡོད་པ། བྱས་ན་རྟོགས་པའི་གོ་རིམ་དེ་ལ་ཡང་། ད་རྟོགས་པའི་གོ་རིམ་ཟེར་ན་མི་འདུག་རྟོགས་པའི་རིམ་པ་ཟེར་ན་མི་འདུག་གསུང་ཚུལ་དེ་འདྲ་མི་འདྲ་མི་འདྲ་ཡོང་གི་འདུག་བ། དེ་ཡིན་སོང་ཙང་དེའི་ཐོག་ནས་ཡིག་ཆ་ཁག་གི་ནང་ལོགས་ལ་ཡང་འདོད་ཚུལ་མི་འདྲ་བ་མི་འདྲ་སླེབས་ཀྱི་འདུག་བ། འོ་དེ་འདྲ་གི་གཞུང་ཕར་ཚུར་ག་ཟེར་དགོས་རེད། གཞུང་འདི་གི་ཀློག་བྱས་ནས་ལུང་འདི་ཚོ་བློ་ལ་ཟིན་བྱས་ནས་འདུག་སེ་ཕར་ཚུར་ད་དོགས་གཅོད་ཟེར་ན་ཡང་མི་འདུག་བསྡུར་ཡ་ཡོང་གི་འདུག་བ། དོགས་གཅོད་གནང་ཡ་འདུག་བ། ད་དེ་ལས་ཐོག་ལ་ཡ་ད་ལྟ་ཡིག་ཆ་ཁག་གི་ནང་ལ་ཡིག་ཆ་ནང་ལ་པེ་ཅིང་གི་གསུང་སྟངས་བྱས་པ་ཡིན་ན་པེ་ཅིང་གི་ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་བདག་མེད་གཉིས་ལ་རྟོགས་པའི་གོ་རིམ་མེད། དང་པོ་གང་ཟག་གི་བདག་མེད་རྟོགས་མཁན་ཡོད་རེད། རྣལ་འབྱོར་པ་གིས་དང་པོ་ཆོས་ཀྱི་བདག་མེད་རྟོགས་མཁན་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་འདི་དགོངས་པ་རབ་གསལ་གྱི་ལུང་འདི། འདི་ནི་གདགས་གཞི་ཕུང་པོ་བདེན་པར་གྲུབ་པའི་ཞེན་ཡུལ་སུན་འབྱིན་མ་ཤེས་ན། བཏགས་ཆོས་གང་ཟག་བདེན་པར་འཛིན་པའི་ཞེན་ཡུལ་སུན་མི་འབྱིན་པས། གང་ཟག་གི་བདག་མེད་མ་རྟོགས་པའི་ཕྱིར། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པར་བསྟན་ཏོ་གསུངས་ཡ་ད་ལྟ་རིགས་པ་གསུམ་པ་ནང་ལ་འཕྲོས་པ་རོ། དེ་ལ་རིགས་པ་གསུམ་པ་ནང་ལ་ད་གིན་ང་ཚོ། དེ་ཁོ་ན་ཉིད་རྟོགས་པ་དང་བྲལ་ན་གཟུགས་ལ་སོགས་པའི་ཕུང་པོ་ལ་ཡང་བདེན་པར་དམིགས་པས་བློ་ཕྱིན་ཅི་ལོག་ཏུ་འགྱུར་བའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མེད་པར་འགྱུར་ཏེ། བདག་དང་གང་ཟག་ཏུ་འདོགས་པའི་གཞི་ཕུང་པོ་ལ་བདེན་པར་དམིགས་པའི་ཡུལ་སུན་ཕྱུང་བ་མེད་པའི་ཕྱིར་རོ་གསུང་གི་འདུག་ད་དེ་གི་མ། ག་རེ་ཟེར་པཎ་ཆེན་གྱི་དགོངས་པ་འགྲེལ་ཡོང་དུས་དེའི་དགོངས་པ་མ་འགྲེལ་ཡོང་ནས་ད་འདི་དུ་མ་ཀློག་བཞག་འགྲིག་གི་འདུག་རིགས་པ་གསུམ་པ་དེ་མ་ཀློག་བཞག་ན། སྤྱི་དོན་དེ་མ་ཀློག་བཞག་ན་ཏོག་ཙམ་ཅིག་ཁ་གསལ་བ་ཡོང་ས་རེད། ཡང་དེ་དག་གིས་ཕུང་སོགས་ལ་བདེན་པར་ཞེན་པའི་ཞེན་ཡུལ་མྱོང་རྟོགས་ཀྱིས་མ་ཁེགས་པར་ཐལ། ད་པཎ་ཆེན་གྱིས་བྱས་ན། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པར་ཐལ་གསུང་ཡ་དེ་ལ་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མྱོང་རྟོགས་ཀྱིས་མ་ཁེགས་པར་ཐལ། རྟགས་སྔ་མ་དེའི་ཕྱིར་གསུངས་དུས་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་ལབ་དགོས་རོ། འདོད་ན། དེ་དག་གིས་གང་ཟག་གི་བདེན་མེད་མྱོང་རྟོགས་ཀྱིས་མ་རྟོགས་པར་ཐལ་ལོ། ཁྱབ་སྟེ། གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མྱོང་རྟོགས་ཀྱིས་མ་ཁེགས་པར། བཏགས་ཆོས་གང་ཟག་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་མྱོང་རྟོགས་ཀྱིས་ཁེགས་པ་མི་འཐད་པའི་ཕྱིར། ད་དེ་གི་དགོངས་པ་རབ་གསལ་གྱི་ལུང་གི་དོན་དག་འདི་གསུངས་ཡོང་གི་འདུག་བ། དེ་དང་གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མྱོང་རྟོགས་ཀྱིས་མ་ཁེགས་པར་བྱས་ན་པཎ་ཆེན་གྱིས་མྱོང་རྟོགས་ཀྱིས་སྦྱར་བ་རེད། བྱས་ན་མ་ཁེགས་པར་བཏགས་ཆོས་གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མྱོང་རྟོགས་ཀྱིས་ཁེགས་པ་མི་འཐད་པའི་ཕྱིར། འདོད་ན་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མྱོང་རྟོགས་ཀྱིས་མ་རྟོགས་པར་ཐལ་ལོ་ཞེ་ན། ཁྱབ་སྟེ། གང་ཟག་བདེན་པར་དམིགས་པ་གང་ཟག་བདེན་པར་དམིགས་པ་གང་ཟག་གི་བདག་བཀག་པའི་སྟོང་ཉིད་ཕྲ་མོ་ཡིན་པའི་ཕྱིར་ཏེ། གང་ཟག་བདེན་པར་འཛིན་པའི་བདེན་འཛིན། བདེན་འཛིན་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ཏེ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཆོས་ཀྱི་བདག་འཛིན་ཡིན་པ་གང་རྒྱུ་མཚན་མཚུངས་པའི་ཕྱིར་ཞེས་པའོ། ད་འདི་ལ་དོགས་གཅོད་རེད། ད་གཉིས་པ་འདི་ལ་ཡང་མྱོང་རྟོགས་ཀྱིས་མ་ཁེགས་པ་ཟེར་དུས་ད་ད་གིན་ང་ཚོ་ལབ་པ་ནང་བཞིན་བྱས་ནས་ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་ཞེན་ཡུལ་མྱོང་རྟོགས་ཀྱིས་མ་ཁེགས་ན་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་ཞེན་ཡུལ་མྱོང་རྟོགས་ཀྱིས་མ་ཁེགས་པས་ཁྱབ་ཀྱི་རེད། དེ་མ་གཏོགས་པའི་གི་ཆོས་ཀྱི་བདག་ཏུ་གྲུབ་པར་བདག་འཛིན་གྱི་ཞེན་ཡུལ་མ་ཁེགས་ན་གང་ཟག་བདག་ཏུ་གྲུབ་པར་བདག་འཛིན་གྱི་ཞེན་ཡུལ་མ་ཁེགས་པས་ཁྱབ་ཀྱི་མ་རེད། ད་པཎ་ཆེན་གྱིས་ཐོས་པ་ག་རེ་རྒྱག་པ་རེད་ཟེར་ན་མྱོང་རྟོགས་རྒྱག་པ། ད་དེའི་མྱོང་རྟོགས་དོན་དག་ག་རེ་ཟེར་ད་ནི་མ་འགྲེལ་བཤད་རྒྱག་ཡོད་དེ། ཁ་ཅིག་མྱོང་རྟོགས་ཀྱིས་ཤེས་པ་མི་སྦྱོར་བར། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ་གསུང་གི་འདུག་ཅེ་ན། ཏིང་འཛིན་རྒྱལ་པོ་ལས། ཇི་ལྟར་ཆོས་ཀྱི་བདག་གི་འདུ་བྱེད་ནི། བྱིས་པ་དེ་བཞིན་ཀུན་ལ་བློ་སྦྱོར་ཞེས་དང་། འདོད་པ་ལས། བདག་ཅི་འདྲ་བ་དེ་འདྲ་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཅི་འདྲ་བ་དེ་འདྲ་ཆོས་ཀུན་ཤེས་ཞེས། དབུ་མའི་ལྟ་བ་ཐོག་མར་ཚུད་པའི་ཚེ། དང་པོར་གང་ཟག་གི་བདག་མེད་ཤེས་པར་བྱས་ནས་དེའི་རིགས་པ་གཞན་ལ་ཡང་སྦྱར་བ་གསུངས་པའི་ཕྱིར་རོ། ད་གིན་ང་ཚོ་ལེགས་བཤད་སྙིང་པོ་ནས་གསུངས་པ་ནང་བཞིན་ནས་ཁྲིད་པའི་རིམ་པ་ཡང་འདི་ནས་ཁྲིད་དགོས་རེད་ཅེ་ན། དང་པོ། འདི་གོ་སླ་ཡི་ཁྲིད་པའི་རིམ་པ་ཡང་དེ་བཞིན་ནོ་གསུངས་ཡོད་དེ། གང་ཟག་གི་བདག་མེད་ནས་ཡང་ཁྲིད་དགོས་རེད་གསུངས་ཀྱི་འདུག་བ། ཅེ་ན་གང་ཟག་ལ་ཡང་མཐའ་དང་རྣམ་པ་བདུན་དུ་བརྩི་ཡི་ཚུལ་ནས་མ་རྙེད་པར་དེ་ནས་གང་ཟག་གི་བདག་མེད་པ་ཟེར་ད་འདུག་ཟེར་ནས་ཡང་ཁྲིད་དགོས་རེད་གསུངས་ཀྱི་འདུག་བ། བྱས་ཙང་ཡང་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་དགོས་པར་འདོད་པ་ཡང་དཔྱད་གཞི་ཆེ་སྟེ། འོ་འདུག་ཟེར། བྱས་ཙང་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་ན་ཆོས་ཀྱི་བདག་འཛིན་ཞེན་ཡུལ་ཚད་མས་ཁེགས་པས་ཁྱབ་ཀྱི་མ་རེད། ད་ག་ནང་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་ན་ཡང་གང་ཟག་གི་བདག་འཛིན་ཞེན་ཡུལ་ཚད་མས་ཁེགས་པས་ཁྱབ་ཀྱི་མ་རེད། ད་པཎ་ཆེན་གྱིས་ན་རྟོགས་པའི་གོ་རིམ་ཡོད་མ་རེད། ད། ཅེས་ཕྱི་དང་ག་རེ་བྱས་ནས་གང་རྟེན་འབྲེལ་ཡིན་ལ་བདེན་པར་མེད་པས་ཁྱབ། དཔེ་ལ་མེ་ལོང་དག་གི་བཞིན་གྱི་གཟུགས་བརྙན་བཞིན། གང་ཟག་ཀྱང་རྟེན་འབྲེལ་ཡིན་ནོ་ཞེས་པའི་རྟགས་སྦྱོར་རྣམ་དག་འགོད་པ་པོའི་སྐབས་སུ་བབས་པའི་ཕྱིར་རྒོལ་རྣམ་དག་ཡོད་པས་སོ་སྙམ་མོ། ད་དེ་འདྲ་གི་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། འོ་རེད། ད་ནི་འདི་ཁ་ཐོག་ལ་བྱས་པ་ཡིན་ན། གང་རྟེན་འབྲེལ་ཡིན་བདེན་པར་མེད་པའི་ཕྱིར། དཔེར་ན་མེ་ལོང་དག་གི་བཞིན་གྱི་གཟུགས་བརྙན་བཞིན། གང་ཟག་ཡང་རྟེན་འབྲེལ་ཡིན་ནོ་རྟགས་འགོད་ས་ཡོད་ར། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་དག་གི་བཞིན་གྱི་གཟུགས་བརྙན་བཞིན་ཟེར་བའི་སྐབས་སུ་བབས་པའི་ཕྱིར་རྒོལ་ཡང་དག་དེ་ལ་ཡང་ཐོག་མར་ག་རེ་རྟོགས་དགོས་རེད་ཟེར་ན། གཟུགས་བརྙན་བདེན་པར་མེད་པར་རྟོགས་ཡོང་དགོས་རེད་བ། དེ་ནི་རྟེན་འབྲེལ་བདེན་པར་མེད་པར་རྟོགས་དགོས་རེད། དེ་ནི་གཞི་ནས་གང་ཟག་བདེན་པར་མེད་པར་རྟོགས་དགོས་ཡིན་སོང་ཙང་ཆོས་ཀྱི་བདག་མེད་སྔོན་ལ་རྟོགས་ཡོང་གི་འདུག་བ། དེ་དང་དེ་ཡིན་སོང་ཙང་དེ་འདྲའི་སྐབས་ཀྱི་ཕྱིར་རྒོལ་ཡང་དག་ཡོད་པ་ཁས་ལེན་དགོས་པ་ཡིན་སོང་ཙང་བྱས་ན། ཆོས་ཀྱི་བདག་མེད་རྟོགས་ན་གང་བདག་མེད་རྟོགས་པས་ཁྱབ་ཀྱི་མི་འདུག་བྱས་ན་དེ་འདྲའི་གི་གཟུགས་བརྙན་བདེན་མེད་རྟོགས་ཡོང་དུས་ཆོས་ཀྱི་བདག་མེད་རྟོགས་ཚར་བ་རེད། བྱས་འདི་རྟོགས་ཚར་བ་ཡིན་སོང་ཙང་ཨ་ནི་གང་ཟག་བདེན་མེད་རྟོགས་ཡོད་མ་རེད། བྱས་ཙང་གཟུགས་བརྙན་བདེན་མེད། རྟེན་འབྲེལ་བདེན་མེད། གང་ཟག་བདེན་མེད་རྟོགས་པའི་གོ་རིམ་ལ་བཞག་དགོས་རེད། འོ་དེ་གསུངས་པ་ད་པཎ་ཆེན་གྱིས། གཞན་དག་ན་རེ་དེ་ཡོད་ཀྱང་སྐྱོན་མེད་དེ། ཕྱིར་རྒོལ་དེ་ཡིས་གཞན་བཞིན་གྱི་གཟུགས་བརྙན་བདེན་མེད་དུ་མ་རྟོགས་པའི་ཕྱིར་ཟེར་བ་ཡང་མི་འཐད་དེ། དེ་ལྟར་མ་རྟོགས་ཀྱང་ཟེར་ན་སྤྱིར་བཏང་ཕྱི་ཁ་ཅིག་ཕྱིར་རྒོལ་ཡང་དག་གིས་གཟུགས་བརྙན་བདེན་མེད་རྟོགས་ཀྱི་མ་རེད་དེ། ཡིན་ན་ཡང་ད་ཁོ་བསྒྲུབ་བྱ་རྟོགས་ཡོང་དུས་དང་པོ་ག་རེ་ནས་རྟོགས་ཡོང་དགོས་རེད་ཟེར། དང་པོ་གཟུགས་བརྙན་བདེན་མེད་རྟོགས། དེ་ནས་རྟེན་འབྲེལ་བདེན་མེད་རྟོགས། དེ་ནས་གང་ཟག་བདེན་མེད་རྟོགས་དགོས་ཀྱི་ཡོད་རེད། བྱས་ན་དེ་འདྲ་ཡིན་སོང་ཙང་དེ་འདྲའི་སྐབས་ཀྱི་ཕྱིར་རྒོལ་ཡང་དག་གིས་བསྒྲུབ་བྱ་རྟོགས་པ་ན་ཐོག་མར་ཆོས་ཀྱི་བདག་མེད་རྟོགས་ཡོང་གི་རེད། གང་ཟག་བདག་མེད་རྟོགས་ཡོང་གི་རེད་གསུངས་ཡོང་དུས་བྱས་ན་ད་ཕལ་ཆེར་གྱི་ཆོས་ཀྱི་བདག་མེད་རྟོགས་ཡོང་གི་རེད་ཟེར་ན། དེ་ལྟར་མ་རྟོགས་ཀྱང་དེ་ཡོད་ཕྱིན་ཆད་དང་པོར་གཟུགས་ཉིད་བདེན་མེད་དུ་རྟོགས་ནས་ད་དེ་རེད་ན་ཆ་དེའི་རྗེས་གང་ཟག་གི་བདག་མེད་རྟོགས་པར་འགྱུར་བ་ཁས་ལེན་དགོས་པའི་ཕྱིར་ཏེ། འདི་ཁས་བླངས་ན། མེ་ལོང་ནང་གི་ཤེས་བྱེད་ཀྱི་གཟུགས་བརྙན་རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་བདེན་མེད་དུ་སྒྲུབ་པའི་མཐོན་པོ་འགྲོ་ལུགས་དང་གཅིག་གིས་བཏགས་པ་གང་ཡིན་པ་དེ་ནི་ཀུན་གྱིས་བཏགས་པ་ཞེས་གཞུང་དོན་ཡང་འགྱུར་བའི་ཕྱིར་རོ་གསུང་གི་འདུག་བ། བྱས་ན་དེ་འདྲ་ཡིན་པ་སོང་ཙང་། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་བདེན་པ་མེད་པར་སྒྲུབ་པའི་སྐབས་ཀྱི་ཕྱིར་རྒོལ་ཡང་དག་ཡོད་པ་ཡིན་སོང་། དེ་འདྲའི་སྐབས་ཀྱི་ཕྱིར་རྒོལ་ཡང་དག་གིས་ཐོག་མར་གཟུགས་བརྙན་བདེན་མེད་རྟོགས། དེ་ནས་རྟེན་འབྲེལ་བདེན་མེད་རྟོགས། གང་ཟག་གི་བདེན་མེད་རྟོགས་ཟེར་རིམ་པར་རྟོགས་པ་ཡིན་སོང་ཙང་དང་པོ་ཆོས་ཀྱི་བདག་མེད་རྟོགས་པ་རེད་བ། དེ་འདྲ་ཡིན་སོང་ཙང་། ད་འདུག་ཟེར་ནས་རྟོགས་པའི་གོ་རིམ་ཡོད་མ་རེད། ད་འོ་ན་དང་པོ་གང་ཟག་བདག་མེད་རྟོགས་མཁན་ག་རེ་བྱ་ཟེར་ན་ཡང་དེ་ལ་ལྟ་སྟངས་ན། ད་ཡང་དེ་དོགས་གཅོད་བྱེད་ཡ་འདུག་བ། ད་བདག་མེད་གཉིས་དང་པོ་གང་ཟག་བདག་མེད་རྟོགས་མཁན་རྟགས་ག་རེ་བཀོད་དགོས་རེད། རེད་བ། ད་གིན་ང་ཚོ་གང་ཟག་ཅིག་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་ཤེས་བྱེད་གཟུགས་བརྙན་བཞིན་ལབ་ན་སྐབས་ཀྱི་ཕྱིར་ཕོག་པའི་ཕྱིར་རྒོལ་ཡང་དག་གིས་བདེན་མེད་རྟོགས་ཡོང་དུས་དང་པོ་ཆོས་ཀྱི་བདག་མེད་རྟོགས་དགོས་རེད་བ། ད་གང་ཟག་གི་བདག་མེད་རྟོགས་མཁན་དེ་ལ་ཡང་། དང་པོ་གང་ཟག་གི་བདག་མེད་རྟོགས་མཁན་གྱི་སྐབས་ཀྱི་ཕྱིར་རྒོལ་ཡང་དག་ག་འདྲ་ཅིག་ལ་བཞག་ཟེར་ན། ད་འོ་ན་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན། སྤྲུལ་པའི་གང་ཟག་བཞིན། དགེ་སློང་རྟག་ཏུ་སྤྲུལ་པའི་གང་ཟག་བཞིན་ལབ་ཡ་རེད་པས། འོ་ད་དེ་ཡང་མཐོན་པོ་དེ་འདྲ་ཅིག་མ་ཆགས་ན་དང་པོ་མཐོན་པོ་དེ་རྟོགས་དགོས་རེད། གཟུགས་བརྙན་དེ་བཞག་པ་ཡིན་ན་གཟུགས་བརྙན་བདེན་པར་མེད་པར་རྟོགས་ན་ཆོས་ཀྱི་བདག་མེད་རྟོགས་དགོས་རེད་མ་གཏོགས་གང་ཟག་བདག་མེད་རྟོགས་དགོས་མ་རེད། འོ་དེ་འདྲའི་གི་ཐོག་ནས་ཕར་དོགས་གཅོད་གནང་ཡ་འདུག་བ།